ལོ་ཙཱ་བ་འདི་རྣམས་ཀྱིས་བཙན་པོའི་སྲིད་གཞུང་གི་འགྲོ་གྲོན། འདི་རྣམས་ནི་ལོ་ཙཱ་བ་གོང་ནས་བཤད་གོ་ནོ་ལོ་ཙཱ་བ་འདི་རྣམས་ནི་བཙན་པོ་གི་སྲིད་གཞུང་གི་འགྲོ་གྲོན་བཏང་ནས་ཆེད་མངགས་ཀྱིས་གསོ་སྐྱོང་བྱས་པ་ཡིན་པར་མ་ཟད། དེའི་ནང་ནས་རྒྱ་གར་དུ་སློབ་སྦྱོང་དུ་བཏང་བ་མི་ཆི་མོ་ཟིག་གི་ཟེར་ན་མི་11་ཡོད་གི་ཟེར། རྒྱལ་ནང་དུ་བཏང་བའི་མི་བདུན་ཡོད་གི་ཟེར། དེ་མ་གཏོགས་ཚང་མ་ད་རང་གི་བོད་ས་ཁུལ་ནས་ཟེར་ན་བོད་རང་ཁུལ་ནས་གསོ་སྐྱོང་ནོ་ཏག་ཏག་རེད་ཟེར། ཤ་སྟག་ཟེར། དེ་ནས་མར་འོང་ན་གསུམ་པ་རེད། གསུམ་པ་ནི་ན་བསྟན་པ་ཕྱི་དར་སྐད་དུ་དཔོན་དེ། བསྟན་པ་ཕྱི་དར་སྐད་དུ་དཔོན་དེ་ལོ་ཙཱ་བ་བྱུང་ནོ་ཆི་མོ་དེ་རེད་ཟེར་ན། ད་བསྟན་པ་ཕྱི་དར་སྐད་ཟེར་རང་རེའི་བོད་དུ་ལོ་ཙཱ་བ་ག་ཚོད་བྱོན་ཡོད་པར་དུང་དཀར་བློ་བཟང་འཕྲིན་ལས་ཚང་གིས་ཆི་ཟེར་གི་ཟེར་ན། བསྟན་པ་སྔ་དར་གྱི་དུས་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་ནས་ནམ་མཁའ་སྐྱོང་གི་བར་ལོ་ཙཱ་བ་མཁས་པ་51་བྱུང་ཟེར། སངས་རྒྱས་ཆོས་ལུགས་བསྐྱར་དར་བྱུང་བའི་རྗེས་ནས་སོག་པོ་ཇུན་གར་གྱིས་བོད་ས་གནས་དབང་སྒྱུར་མ་བྱས་བར་གྱི་དུས་སྐབས་དེའི་ལོ་གྲངས་ཕལ་ཆེར་718། 718་ཙམ་གྱི་རིང་དེར་ལོ་ཙཱ་བ་རིན་ཆེན་བཟང་པོ་ནས་སྨིན་གྲོལ་གླིང་ལོ་ཆེན་དྷརྨ་ཤ་རི། དྷརྨ་ཤ་རི་གི་བར་སྔ་རྗེས་སུ་ལོ་ཙཱ་བ་171་བྱུང་བ་རྣམས་ཀྱིས་བཀའ་དང་བསྟན་བཅོས་མང་བོ་རྒྱ་གར་སྐད་དང་རྒྱ་ནག་གི་སྐད། ཞང་ཞུང་གི་སྐད། ལི་ཡུལ་གྱི་སྐད་ནས་བཅོས་ནས་བོད་སྐད་དུ་བསྒྱུར། དེ་ག་སོང་ཞིག་ལག་ལག་གཏོང་ཁུར་གཏོང་སོང་ནོ་ཅིག་དེ། དེ་མོ་ཟིག་ཡིན་ན་དེང་སང་གི་འུ་ཟོ་གི་འདི་མཁས་པ་ཚང་མ་གིས་ཆི་ཟེར་གོ་གི་ཟེར་ན། བཀའ་བསྟན་གྱི་འགྱུར་བྱང་ལས། བཀའ་བསྟན་ལས། བཀའ་བསྟན་གྱི་མཇུག་བྱང་ཟེར་གོ་ནོ། བཀའ་བསྟན་གྱི་མཇུག་བྱང་དུ་མིང་ཐོ་བཀོད་ཡོད་ནོ་གི། ས་ར་ག་ར་མྱིང་བཀོད་ཡོད་ནོ་གི་ལོ་ཙཱ་བ་ཆི་མོ་འདུག་གི་ཟེར་ན་529་ཡོད་གི། དེ་ལྟར་བཀའ་བསྟན་གྱི་འགྱུར་བྱང་གི་གཞུག་དེ་མིང་བཀོད་བྱུང་། མིང་ཐོ་བཀོད་བྱུང་འདུག་དེ། འདི་དག་ས་ཁུལ་འདི་ཚང་མ་འུ་ཟོ་ད་ས་ཆ་གང་གི་ཐོག་ཏུ་སྒར་ཡོང་ན་ཆི་མོ་འདི་རེད་ཟེར་ན། ལོ་ཙཱ་བ་529་རྣམས་ཀྱི་ས་ཁུལ་དེར་སྒར་ན་བོད་ཡུལ་གྱི་ལོ་ཙཱ་བ་235་ཡོད་གི་ཟེར། རྒྱ་གར་གྱི་ལོ་ཙཱ་བ་249་ཡོད་གི་ཟེར། ཁ་ཆེ་གི་ལོ་ཙཱ་བ་29། དེ་ནས་བལ་པོ་གི་ལོ་ཙཱ་བ་13། རྒྱ་ནག་གི་ལོ་ཙཱ་བ་གཉིས། ལི་ཡུལ་གྱི་ལོ་ཙཱ་བ་གཅིག་ལི་ཡུལ་ཟེར་གོ་ནི་དེང་སང་གི་ཤིན་ཅང་ཚ་གི་ཧི་ཐན་ཟེར་གོ་ནི་ཐོག་དེ་གོ་ག་ཨོ་དེ་མོ་རེད་ཟེར་གི། ན་དུང་དཀར་ཚིག་མཛོད་ན་ཆི་ཟེར་གི་ཟེར་ན། དུང་དཀར་ཚང་གི་དུང་དཀར་ཚིག་མཛོད་ཀྱི་ནང་གསུངས་ཆི་མོ་རེད་ཟེར་ན། བོད་ཀྱི་ལོ་ཙཱ་བའི་ཐོག་མ་ཐོན་མི་ནས་ཉེ་རབས་ཀྱི་ལོ་ཙཱ་བ་དགེ་འདུན་ཆོས་འཕེལ་བར་གྱི་ལོ་ངོ་1200་ལྷག་རིང་བོད་དུ་ཁྱོན་བསྡོམས་ལོ་ཙཱ་བ་700་ལྷག་བྱུང་དང་ཟེར། དེ་ཨ་ལགས་དུང་དཀར་ཚང་གི་དུང་དཀར་ཚིག་མཛོད་ཀྱི་ནང་དུ་གསུངས་བཞག་དེའི་རྒྱུ་མཚན་གྱིས་ང་ད་བོད་ཀྱི་ལོ་ཙཱ་བ་གི་དཔུང་སྡེ་ཞེ་གི་རྒྱ་ཆེ་བ་གཏོང་གི་རེད། དེ་དག་དེ་ཡིན་ན་ད་ཨ་ཆོས་བཤད་གོ་ནོ་གི་བོད་ཀྱི་ལོ་ཙཱ་གི་ཁྱད་ཆོས་ནང་བཤད་ན། ཁྱད་ཆོས་ག་རེ། ཁྱད་ཆོས་བཞི་མོ་གཙོ་ག་ཁྱད་ཆོས་བཞི་མོ་རེད། ད་གལ་སྲིད་ཡོད་པ་ཆི་རེད་ཟེར་ན་ཁྱད་ཆོས་ལྔ་བ་མོ། ཁྱད་ཆོས་ལྔ་བ་མོ་ཆི་མོ་རེད་ཟེར་ན། ལོ་ཙཱ་གི་སྒྲིག་གཞི། ཡང་ན་ད་གི་བསྒྱུར་བའི་གྲྭ་ར་བསྒྱུར་གྲྭ་དང་ཆོག་གི་ཡ། ལོ་ཙཱ་གི་སྒྲིག་གཞི་བཙུགས་ནས་ལོ་ཙཱ་བ་གསོ་སྦྱོང་དང་ལས་གནས་ཐོབ་ཐང་གཏན་འབེབས་མཛད་པ། ད་དེ་གི་དུས་རབས་དགུ་བ་10་བ་བར་དུ་ཁོང་དེ་ཡིན་ན་བོད་ཀྱི་ལོ་ཙཱ་བ་གི་བོད་ཀྱི་ནང་གི་ལོ་ཙཱ་བ་གསོ་སྐྱོང་ནས་མི་ཚད་གི་དེ་གི་ལས་གནས་ཐོབ་ཐང་། ད་ལས་གནས་ཟེར་ན་དེང་སང་ཅིག་ཟེར་གི། དྲི་ཁྲིད་ན་མོ་ཟེར་ག་དྲི་ཁྲིད་ན་ད་ཐོབ་ཐང་ད་དེ་གི་ཕོགས་ན་མོ་ཟེར་ག་དེ་དག་དེ་གི་གཏན་འཁེལ་འཇོག་གི་ཟེར། དེ་དག་དེ་ཡང་ཁྱོད་ཀྱི་རང་གི་ཁྱད་ཆོས་གཅིག་ཟེར་ན་ཆོག་གི། ད་འཛམ་གླིང་ཐོག་ན་དེ་ན་ཨ་དེ་གི་ཆེས་སྔ་ཤོས་ཅན་ཟེར་ན་ཆོག་གི། དེ་རྒྱུ་མཚན་གྱིས་ཁོའི་ཁྱད་ཆོས་སུ་མ་རང་རང་རང་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ། མཁན་སློབ་ཆོས་གསུམ་གདན་འཛོམས་བྱུང་ནས་གསང་བའི་སྒྲ་སྒྱུར་གླིང་བཏབ་པ་ནི། རྒྱལ་ནང་ཙམ་དུ་མ་ཟད་འཛམ་གླིང་དུའང་བསྒྱུར་གྲྭ་བཙུགས་པ་ཆེས་སྔ་ཤོས་རེད། ལོ་ཙཱ་ཡི་སྒྲིག་གཞི་འདིར་རྨང་བཙུགས་ནས་ལོ་ཙཱ་བ་གསོ་སྐྱོང་བྱེད་པའི་སློབ་མའི་ཆ་རྐྱེན་དང་ཡང་ན་ཚད་གཞི་བཏོན་པ་སྟེ། ད་དེ་རིགས་ལྟ་ན་སློབ་མ་གི་ཆ་རྐྱེན་དང་སློབ་མ་གི་ཚད་གཞི་ཐོག་བཏོན་དང་། བོད་ཡུལ་གྱི་བྱིས་པ་ལོ་8་ནས་ལོ་18་མན་གྱི་ལོ་18་གི་མན་གྱི་རིག་པ་དྭངས་ཤིང་རྣོ་བ་རྣམས་གཅིག་ཏུ་བསྡུས་ཏེ་ཆུ་ཚོད་སྐར་མ་འདྲ་མཚུངས་ཀྱི་ནང་དུ་དྲི་བ་འདྲ་མིན་ལ་ལན་འཕྲལ་དུ་འདེབས་ཐུབ་མིན་དང་། ཡང་ན་སྐད་ཆ་གི་སྒྲ་གདངས་གསལ་བོ་ཡོད་མེད་སོགས་བརྟགས་ནས་དགོས་ངེས་ཀྱི་ཆ་རྐྱེན་ཚང་བ་རྣམས་བསྡུ་ལེན་ཆོག་པའི་གཏན་འབེབས་མཛད་དང་། ད་གི་གཏོང་གི་བྱས་ན་ད་གི་འདི་ལོ་ཙཱ་གི་སློབ་མ་ཆི་ག་འདུག་འདི་དག་དེ་གི་གཏན་འབེབས་རེད། དེའི་སྐོར་ན་པདྨ་བཀའ་ཐང་ན་ཆི་ག་གསུངས་ཡོད་གི་ཟེར་ན། བློ་རྣོ་སྙིང་རུས་ཆེ་བའི་མཆོག་གྱུར་པ། ལོ་ཙཱ་108་འཚོ་དགོས་ཉིན། མངའ་འོག་བོད་ཡུལ་རུ་བཞི་ཐམས་ཅད་ཀྱི། ལོ་8་ཡན་ཆད་18་མན་ཆད་ཀྱི། ལུས་ལ་སྐྱོན་མེད་སེམས་ལ་ཐག་མ་ཞིག་བློ་གསལ་གཡུལ་བྱང་དྲན་པ་གཞུང་མང་བསྡུས། ཞེས་འཁོད་པ་ཇི་བཞིན་ད་སློབ་མ་གི་བསྡུས་ནོ་གི་ཆ་རྐྱེན་དེ་ཆི་མོ་རེད། དོན་དངོས་བཤད་ན་ད་ཚིགས་བཅད་དུ་ཁོང་དེ་བ་ཆོ་གཅིག་ཡ་གཅིག་གུ་བསྡུས་ནས་བྲིས་ན་ཆི་མོ་རེད་ཟེར་ན། དང་པོ་གཟུགས་ཁམས་བདེ་ཐང་ཡིན་པ་སློབ་མ་གི། གཉིས་པ་ཡིན་ན་དབང་པོ་ལྔ་ལ་སྐྱོན་མེད་པ། ད་གི་གསུམ་པ་ཡིན་ན་རིག་པ་གསལ་ལ་རྣོ་བ། བཞི་བ་ཡིན་ན་དྲན་ཤེས་བརྟན་པ། ལྔ་བ་ཡིན་ན་སྙིང་རུས་ཆེ་བ། དེ་རེད། དེ་ཆོ་ལྔ་དག་པོ་དེ་ན་དེ་ཚིག་གི་དག་པོ་དེ་གཟུགས་གི་བཙན་པོ་སྐད་དུ་ལོ་ཙཱ་བ་གི་སློབ་མ་བསྡུ་གི་དག་པོ་དེ་བསྡུ་ནོ་གི་ཆ་རྐྱེན་ལྔ་རེད། ཀྱི་དགོས་པ་གཞིགས་ན་འདི་དག་འདི་ཚོ་འདང་འདི་སོང་ན་གནའ་སྔ་མོ་ནས་བོད་དུ་སློབ་མ་བསྡུ་བའི་སྒྲིག་སྲོལ་ཅུང་འཐུས་ཚང་ཞིག་ཆགས་ཡོད་པ་ཤེས་ཐུབ། དེ་ཆོས་ཀྱི་རིགས་པ་ཤེས་ན་ཤེས་ཐུབ་ཀ། སྐབས་དེ་དུས་དངོས་སུ་བསྡུ་ལེན་བྱས་པའི་སློབ་མའི་གི་ད་གི་འདི་ད་གྲངས་ཚད་ཟིག་ག་གྲངས་ཀ་ཆི་མོ་ཟིག་གི་ཟེར་ན་པདྨ་བཀའ་ཐང་ན་ཆི་བཀོད་བཞག་གི་ཟེར་ན། ཁྱོན་བསྡོམས་སློབ་མ་108བསྡུས་ནས་ལོ་ཙཱ་གི་གསོ་སྐྱོང་གནང་ཡོད། སློབ་མ་དེ་དག་མཐར་ཕྱིན་ཚེ་ཡོན་ཚད་རིམ་པ་གསུམ་དུ་བྱས་ནས་སྒྱུར་བྱེད་ཀྱི་ལས་བགོས་བྱེད་ཀྱིན་ཡོད་གི། སློབ་མ་108། དེ་ཚང་མ་མཐར་ཕྱིན་ཚེ་གི་ཐོག་དེ་ད་ཁུ་གི་སློབ་མ་ཁུ་གི་དེ་ལོ་དེ་གི་ན་སློབ་སྦྱོང་ནུ་ཁུ་གི་ཟེར་གི་སློབ་སྦྱོང་གི་འབྲས་བུ་ཞིག་བཞག་སྟེ་ད་དེ་རིམ་པ་གསུམ་ལ་བགར་ཆོག་གི། རིམ་པ་གསུམ་པོ་གང་རེད་ཟེར་ན་ཞུ་ཆེན་ལོ་ཙཱ་བ། ད་དེང་སང་ཆུང་འདི་གུ་ད་ཀ་ཆུང་འདི་医生副医生སྐད་དུ་དེ་ན་ཞུ་ཆེན་དང་ཞུ་ཆུང་ཟེར་གོ་ནོ་ག་གཞི་འདི་རང་ཞུ་ཆེན་ལོ་ཙཱ་བ་དེ་ཚིག་སྐད་དུ་དེ་ད་ན་ཞུ་ཆེན་ལོ་ཙཱ་བ་ཟེར་གོ་རེད། དེ་གི་ཁུ་གི་ན་ལས་གནས་དེ་ཡོད་ནི་མི་ཚད་ཀི་ལས་གནས་དེ་ཁོ་དེ་གི་ལས་འགན་ཆེ་ནས་ཞིག་གི་ད་གསལ་བོ་བཀོད་ཆོག་ཆི་མོ་དེ་རེད་ཟེར་ན། ཞུ་ཆེན་ལོ་ཙཱ་བ་འདི་ནི་ལོ་ཙཱ་བ་གཞན་དག་གིས་སྒྱུར་ཞུ་བྱས་པའི་མ་ཡིག་རྣམས་ལ་ཚིག་དུམ་གཉིས་ཀའི་ཐད་ནས་ཞུ་དག་མཐའ་མ་གནང་ནས་འགྲེམས་སྤེལ་དངོས་སུ་བྱེད་ཆོག་པའི་གཏན་འབེབས་གནང་མཁན་རེད། ད་དུང་ངེས་ན་དཔེ་ཆ་མ་གོང་གི་ངན་དུ་ཁོ་དེ་ད་ལོ་བཏང་མཁན་དེ་ར་ད་ཁོའི་དུས་ཚོད་ཚང་ད་དཔེ་ཆ་ད་ཧ་གཏོང་ཟེར་ད་དགོས་པར་འདྲེན་ན་ཆོག་གི་རེད། དེ་ན་ཞུ་ཆེན་ལོ་ཙཱ་བ་དང་ཞུ་ཆེན་ལོ་ཙཱ་བ་གི་ལས་གནས་དང་ཞུ་ཆེན་ལོ་ཙཱ་བ་གི་ལས་གནས་དེ་གི་འགན་འཁྲི་ན་མོ་འགན་འཁྲི། གཉིས་པ་ཡིན་ན་བར་ཞུ་ལོ་ད་གི་འདི་བར་ཞུ་ལོ་ཙཱ་བ། བར་ཞུ་ལོ་ཙཱ་བ་འདི་ཆི་མོ་ཟིག་རེད་ཟེར་ན། ད་གི་འདི་ནི་ལོ་ཙཱ་བ་གཞན་དག་གིས་ཐེངས་དང་པོ་བསྒྱུར་ཟིན་པའི་མ་ཡིག་ལ་ཞུ་དག་ཐེངས་གཉིས་པ་མཛད་མཁན་དེ་ཁོ་ད་བར་ཞུ་ལོ་ཙཱ་བ་རེད་ཟེར། དེ་ནས་ནི་ཆེན་པོ་ལོ་ཙཱ་བ་ད་འུ་ཚོ་ལྟ་བུར་མཚོན་ན་ད་རྒྱ་སྐད་ཞིག་ན་中级ཟེར་གི་འདི་ད་ཆེན་པོ་ལོ་ཙཱ་བ་འདི་ཁོ་འདི་རེད། འདི་ནི་སྒྱུར་བྱའི་མ་ཡིག་བོད་ཡིག་ཏུ་ཐེངས་དང་པོར་བསྒྱུར་མཁན་གྱི་ལོ་ཙཱ་བ་གི་གྲས་ཡིན་ཞིང་མིང་གཞན་དུ་ལོ་ཆུང་ཡང་ཟེར། ད་ན་ཞུ་ཆེན་ཞུ་ཆུང་ན་བར་ཞུ་ན་ཞུ་ཆེན་ཞུ་ཆུང་ཆེན་པོ་ལོ་ཙཱ་བ་ཡང་ན་ཅིག་ལོ་ཆུང་ཟེར་ན་ཆོག་འདི་གི་རིམ་པ་གསུམ་པོ་དེ་ཁོ་ནི་འདི་ག་གསལ་བོ་གི་ཆོག་གི་ཡིན་ན་མ་དང་མ་ཟིག་དེ་ནས་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ཁོ་དེ་གསོ་སྐྱོང་གནང་བའི་ལོ་ཙཱ་བ་གི་ཁྲོད་ཞུ་ཆེན་འཕར་མ་གི་སང་སི་ཏ་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་བ་15དང་། རྒྱ་དང་རྒྱ་བོད་གཉིས་ཀྱི་ལོ་ཙཱ་བ་དགུ་ཡོད་ཅེས་གྲགས། དེ་ག་བཤད་ཚུལ། དེས་ན་བཤད་ཚུལ་དེ་ཁོ་དེ་ཀློང་ཆེན་ཆོས་འབྱུང་དང་ཡང་ན་བཀའ་འགྱུར་གྱི་དཀར་ཆག་བསྟན་འགྱུར་གྱི་དཀར་ཆག་ཚང་མ་གཅིག་མཚུངས་རེད། ཚང་མ་ན་གསུང་གོང་དུ་ཁོ་དེ་དེ་ག་གསུང་། ཡང་གཅིག་བཤད་ན་ཆི་མོ་དེ་རེད་ཟེར་ན། དེ་ལོ་ཙཱ་སློབ་སྦྱོང་བྱེད་མཁན་ཕྲུ་གུ་རྣམས་ད་གི་དེ་ཆོ་གི་གཞུང་གི་ནང་དྲངས་རུང་རུ་གོ། དེ་འདི་གཅིག་དྲངས་ན་ཆི་མོ་དེ་རེད་ཟེར་ན། ལོ་ཙཱ་སློབ་སྦྱོང་བྱེད་མཁན་ཕྲུ་གུ་རྣམས་འདེམས་སྒྲུག་གནང་སྐབས་ཀྱང་བཙན་པོའི་སྐུ་ངོ་མ། བཙན་པོའི་སྐུ་ངོ་མ་ར། བྱིས་པ་སོ་སོའི་གི་ཕ་མ་གི་ཁྱིམ་དུ་ཕེབས་ནས་ཚིག་འཛིན་པ། ཡང་ན་དུམ་གསན་པ། ལན་འདེབས་པ། དབྱེ་ཞིབ་བྱེད་པ་བཅས་བཞིའི་སྒོ་ནས་བརྟག་དཔྱད་ཞིབ་འཇུག་གི་མཛད་དེ་ཕ་མར་སློང་བ་ཡིན། ཕ་མར་སློང་བ་ཡིན་ཟེར་ཆི་རེད་ན་ད་དེང་སང་འུ་ཚོ་འདི་ངས་དང་མ་དང་མ་གོ་རེ་བརྩིས་མྱོང་ནས་འུ་ཚོ་སྤྲུལ་སྐུ་ལམ་ལུགས་དག་གི་སྤྲུལ་སྐུ་ན་བླ་མ་ཟིག་ད་གི་འདི་ཁོ་བླ་མ་ངོས་བཟུང་སྤྲུལ་སྐུ་ངོས་བཟུང་ཐུབ་ན་ད་དགོན་པ་དེ་སོང་དང་དེ་ཕ་མ་གི་དེ་ལ་སློང་དགོས་ག་སློང་དགོས་ག་དེ་དག་གོ་དེ་གི་སློང་ཚུལ་དག་གོ་དེ་ན་སློང་ཚུལ་འདི་ཚོ་འདྲ་བ་ནི་མེད་ནོ། དེ་དེ་ཚོ་བརྟག་དཔྱད་ཞིབ་འཇུག་ཡེ་མ་མྱོང་ལ་ཡིན་ན་དེ་མོ་གི་ས་ན་དྲན་གི་ཟིག་དེ་གི་དག་གོ་འདི་མོ་དོན་དག་འདི་དེ་ཚོ་གི་དག་གོ་དེ་ཇོ་བོ་སྐུ་དངོས་སུ་ཁྱིམ་ཚང་སོང་ཐོག་ད་ཅིག་གི་ཞིག་ལས་དོ་ཁོང་དེ་ད་ལོ་བའི་དང་དེ་རེད། སློབ་མ་ན་ཆ་རྐྱེན་ལོངས་གི་ཨ་ན་ད་སློབ་མ་ཚོ་ད་ཅི་ནས་སློང་གི་རེད། སློང་གི་སྐད་དོ་ཁོ་དེ་ད་ན་རྒྱུན་འཇལ་བ་དང་ད་རྒྱུན་ན་ཆ་རྐྱེན་ཚང་མ་དེ་ད་ངས་ཅིག་གི་ཅིག་གི་བཤད་ལས་འོང་ལ་ད་དེ་ཕྱི་ནས་ད་སློབ་མ་ཚོ་ད་ཅིག་ནས་ཁ་ཁི་ད་ཅིག་གོ་དུས་བྱས་ད་ཉུས་དང་ད་དེ་གི་ཚིག་ན་མོ་དེ་འོག་གི་མཛད་དེ་ན་ཕ་མར་སློང་བ་དང་ན་བླུ་རིན་འདོད་པ་ཁེངས་ངེས་སྤྲོད་པ། ད་དེ་གི་བླུ་རེད། བླུ་གི་ཉོ་ན་ན་བླུ་རིན་འདོད་པ་ཁེངས་ངེས་སྤྲོད་པ། ཡུལ་བུ་ཆ་རྐྱེན་ཞན་པའི་ཕ་མ་ཆ་རྐྱེན་བཟང་བར་སྤོ་ཆོག་པ། འདི་ད་བ་ཞིག་གི་ཆ་རྐྱེན་མ་ཧྲ་ནས། ཞབས་ཕྱི་ཡང་ཞབས་ཕྱི་ཡང་བཟོ་བཅས་ཀྱི་དམིགས་བསལ་གྱི་ལྟ་རྟོག་གནང་གི། དམིགས་བསལ་གྱི་ལྟ་རྟོག་པོ། འདི་རྒྱ་བོད་དང་ན་རྒྱལ་ཁབ་ཁག་ཏུ་ལོ་ཙཱ་བ་སློབ་སྦྱོང་དུ་འགྲོ་མཁན་ཚང་མའི་འགྲོ་གྲོན་བཙན་པོ་གི་མཛོད་ནས་བཏང་བ། ར་ད་དང་དང་སོང་ན་ཅིག་གོང་འཕེལ་ལུགས་ཤོད་ཚང་མ་དེ་དེའོ་ག་ལམ་ཆས་ཆ་ཚང་བ་བསྒྲིགས་པ། ན་ཚ་བ་གི་སྨན་དང་རྒྱ་གར་ཚོ་ན་ཞིག་གི་ཚ་བ་ཆེ་གི་རེད། ཚ་བ་གི་སྨན་དང་ཡང་ན། རྒྱ་གར་དང་བལ་པོ་རྒྱལ་པོ་ཧ་ར་ཕྱག་བྲིས་ངོ་སྤྲོད་གནང་བ། ཕྱག་བྲིས་ད་རྒྱལ་པོ་ཁོ་རང་གི་དངོས་སུ་ཕྱག་བྲིས་དང་ད་ཧ་ངོ་སྤྲོད་ཀྱི་ཕྱག་བྲིས་དག་གོ་དེ་གནང་བ་བཀའ་ཡིག་ལ། ན་ཕྱག་རྟགས་དག་བཅས་བསྐུར་ནས་བརྫངས་པ་ཡོད། དེ་ཨ་ཆོ་གི་ད་གི་འདི་ལོ་རྒྱུས་ན་དེ་ག་གསུངས་སོང་། ཅེས་གསུངས་པ་དང་ལོ་ཙཱ་བའི་འཚོ་བའི་ཐད་ལ་ཡང་དམིགས་བསལ་གྱི་མཐུན་རྐྱེན་གནང་གི་ཡོད་ལུགས་སྐོར་ཆི་མོ་ཟིག་རེད་ཟེར་ན་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཟེར་གོ་ནོ་དེ་ན་ཆི་ག་གསུངས་ཆོག་གི་ཟེར་ན་སྒྲ་སྒྱུར་གྱི་ལོ་ཙཱ་བ་དེ་ལ་གསོལ་ཐང་ནི་ད་གསོལ་ཐང་ཟེར་གོ་ནི་ད་དེང་སང་ཁ་སྐད་བཤད་ན་ཟླ་ཕོགས་རེད། ཁོའི་ཕོགས་ཤིག་ད་གསོལ་ཐང་ནི་ བློན་པོ་ཆེན་པོ་ཀུན་དང་མཉམ་མོ་ཟེར། བློན་པོ་ཆེན་པོ་གི་གསོལ་ཐང་ཟ་ཐང་ཆི་མོ་ཟེར་ན་རྒྱལ་བའི་གསོལ་ཐང་གི་གསུམ་ཆ་གི་གཅིག་ཡིན་ཟེར། ཇོ་བོ་ཆེན་པོ་གི་གསོལ་ཐང་ཆི་མོ་ཟེར་ན་སྐུ་སྲུང་500་གི་ཆས་དང་བཅས་པ་ན་བཅས་པ་ན་མ་རེ་རེ་ལ་ཡོད་དོ་ཟེར། ད་འདི་མདོར་བསྡུས་བྱས་ན་ཆི་མོ་ཟེར་ན་གོ་བདེ་མོ་ཞིག་ཆོག་ཚིག་བྲལ་ཡོད་ཆོག་དེང་སང་སྐད་ཆ་བཤད་ན། ད་གཅིག་ན་ལོ་ཙཱ་བ་གསོ་སྐྱོང་བྱེད་པའི་རྒྱུད་གྲྭ་ཚུགས་གི། གཙོ་བོ་ག་ཙན་ཡེ་གཙུག་ལག་ཁང་ར། གཉིས་ན་སློབ་མ་བསྡུ་བའི་ཆ་རྐྱེན་ཞིག་གི་ད་གཙོ་བོ་རེད། དེ་མི་ཚད་གི་ན་གྲངས་འབོར་ལ་གཙོ་བོ་རེད། ཆི་མོ་ཟིག་གསོ་སྐྱོང་ཡིན་འདུག་དེ་གྲངས་འབོར་ལ་གྲངས་ཚད་ལ་ཞིག་གི་གཙོ་བོ་རེད། གསུམ་པ་ན་ཁ་རྒྱུགས་ལེན་སྟངས། ད་དེ་ཚོ་དེ་ན་ཆོ་ཡིག་རྒྱུགས་ལེན་མི་ཚད་གི་ཁ་རྒྱུགས་ལེན་སྟངས་གི། ཁ་རྒྱུགས་ལེན་སྟངས་དེ་ཆི་མོ་ཟིག་རེད་ཟེར་ན་དོན་དག་གསུམ་ལ་ག་ཡོད། གཅིག་ན་ཚིག་འཛིན་པ། གཉིས་ན་དོན་ལ་བསམ་པ། གསུམ་ན་ད་གི་ལན་འདེབས་པ། བཞི་ནི་ད་ཡེ་ཤེས། འདི་ཆོ་བཞི་ད་ནི་ཁ་རྒྱུགས་ལེན་དེ་ཟིག་གི་སྐད་གི་ཡིག་སྒྱུར་གི་ཡིན་ན་སློབ་མ་བསྡུ་གི་འདུག་འདི་ཁ་རྒྱུགས་ལེན་སྟངས། དེ་རྒྱུ་མཚན་གི་ན་དེ་ཟིག་གི་འདུག་འདི་ན་འོ་ལ་ཡིག་རྒྱུགས་དང་ཁ་རྒྱུགས་གཉིས་ཀ་ཁོར་ཁོར་འདུག་འདི་ཤེས་ཐུབ་གི་ཡོད་ཟིག། བཞི་ནི་དམིགས་བསལ་གྱི་ལྟ་རྟོག། དམིགས་བསལ་གྱི་ལྟ་རྟོག་ཆི་རེད་ཟེར་ན་སློབ་མ་ད་ཆ་རྐྱེན་ལོངས་སོང་ན། ད་ཁྱིམ་ཚང་ན་བུ་ལོན་འདོད་པ་ཁེངས་ངེས་སྤྲོད་པ། ཁྱིམ་ཚང་དུ་ཁོ་དེ་གི་ཆུང་མོ་བྱས་ན་དུ་མོ་སྤྲོད་དགོས་གི་རེད། དེ་གཅིག་རེད། གཉིས་ན་ཕ་མ་དུ་ཁོ་འདི་ན་ས་བོན་ལག་སར་སྤོས་ཆོག་པ། ད་དེང་སང་འུ་ཆོ་ཅིག་ཡིད་བདེ་པཎ་ཆེན་སོགས་ལ་དེ་ཆ་རྐྱེན་ད་ཁུ་ཚང་ཆ་རྐྱེན་ཞིག་མི་ཧྲ་གི། ཁོར་ཡུག་མི་ཧྲ་གི། དེ་ཡིན་ད་ན་ཁོར་ཡུག་ཧྲ་ས་ཆོད་པོ་ཡོད་ཀྱི་རེད། ད་ཅིག་གི་ཞི་ལི་སློབ་སྦྱོང་གི་ཞིག་ན་ད་ཞིག་གི་ཁྱིམ་ཚང་ཁོ་དང་འདི་རེད། ས་ཡག་ས་ཆུ་ཡོད་ས་དེ་དུ་ཁོ་དེ་སྤོས་ར་ཆོག་གི་སོ། དེ་རིང་ན་ཞབས་ཁྲི་ཆ་རེད་ཆ་ཇེ་ཡང་གཏོང་དགོས་སོ། དེ་ན་ད་ག་དམིགས་བསལ་གི་ལྟ་རྟོག་བྱེད། དེ་མི་ཚད་གི་སློབ་སྦྱོང་ལ་མཐུན་རྐྱེན་སྒྲུབ་པ་ཆི་མོ་དེ་རེད་ཟེར་ན། ད་སློབ་མ་ཟིག་ག་ཡིག་སྒྱུར་གི་ལོ་ཙཱ་གི་སློབ་མ་ཡི་ཀུན་སློབ་སྦྱོང་སྐད་དུ་ཁོ་དེ་ཁ་མཐུན་རྐྱེན་ཆི་མོ་དེ་སྤྲོད་དགོས་གི་ཟེར་ན། འགྲོ་གྲོན་བཙན་པོ་གི་མཛོད་ནས་གཏོང་བ། འགྲོ་གྲོན་ཐམས་ཅད་ད་ནི་བཙན་པོ་གི་མཛོད་ནས་གཏོང་བ། ལམ་ཆས་ཆ་ཚང་བ་སྒྲིག་པ། ད་ཁྱོད་རྒྱ་གར་ན་སོང་ཆོག་གི། བལ་བོ་སོང་ཆོག་གི། རྒྱ་ནག་ན་ཆོག་གང་ན་ཆོག་ལམ་ཆས་ཚང་མ་ད་ཡང་རྒྱལ་བོ་མཛོད་ནས་སྒྲིག་དགོས་གི་རེད། དེ་ནས་ན་ཚ་བ་གི་སྨན། རྒྱ་གར་དང་བལ་བོ་གི་རྒྱལ་བོ་ཕྱག་བྲིས་ངོ་སྤྲོད་བཀའ་ཡིག་སྩལ་བ། ད་ཁྱོད་ཧ་ར་ད་ཕྱག་བྲིས་ཁྱོད་དེ་ངོ་སྤྲོད་ཀྱི་ཡི་གེ་ནི་ཚང་མ་ད་རྒྱལ་བོ་གི་མདུན་ནས་ཁྱོད་རྒྱལ་བོ་གི་དངོས་སུ་འབྲི་གི་ནི། དེ་ནས་ན་ཕྱག་རྟགས་བསྐུར་འདུག་བ། དེ་རེད་ཁྱོད་ན་དེ་ཐུག་གི་འཇུག་གི་སློབ་སྦྱོང་འཇུག་གི་རྒྱལ་བོ་གི་ཁྱོད་ན་ཕྱག་རྟགས་བྱིན་ནས་ཁྱོད་སོང་དེ་ཐུག་ན། འདི་དག་འདི་ཁྱེད་ལྟ་གི་འདུག་ཟེར། དེ་མོ་གི་ཆ་རྐྱེན་ལྟ་གི་ཟེར། དྲུག་པ་ནི་ན་སློབ་མཐར་ཕྱིན་རྗེས་བསླབ་འབྲས་ལ་གཞིགས་ནས་ཡོན་ཚད་ཀྱི་རིམ་པ་དབྱེ་བ། ད་ལྟ་ཆི་གོ་ན་ཞུ་ཆེན་ན་ཆོག་གི། བར་ཆེན་ན་ཆོག་གི། ཆེན་བན་ན་ཆོག་གི། དེ་ག་རིམ་པ་རིམ་པ་གི་དང་རིམ་པ་དེ་ཐོག་དེ་གི་གན་ཡོད་གི་རེད། ལོ་ཙཱ་བ་གི་ཐོབ་ཐང་དེ་ཟླ་ཕོགས་གཏན་ལ་ཕབ་པ། ལོ་ཙཱ་བ་གི་ཟླ་ཕོགས་གཏན་ལ་ཕབ་པ། ལོ་ཙཱ་བ་གི་ཟླ་ཕོགས་ཟེར་གོ་འདི་ཁྱོད་གི་ཅིག་གོ་བདེ་མོ་ཞིག་ན་ཆི་མོ་ཟིག་རེད་ཟེར་ན། འདི་སྒྲ་སྒྱུར་གྱི་ལོ་ཙཱ་བ་དེ་གི་གསོལ་ཐང་ཟླ་ཕོགས་ཆི་མོ་ཟིག་རེད་ཟེར་ན། བློན་པོ་ཆེན་པོ་དང་མཉམ་མོ་ཟེར། ད་དེ་ཟིག་གི་ཐོག་དེ་གི་བློན་པོ་ཆེན་པོ་ཟིག་ལ་ལོ་ཙཱ་བ་ཟིག་གི་གཉིས་ཀྱི་ཟླ་ཕོགས་གཅིག་འདྲ་རེད་ཟེར། ན་བློན་པོ་ཆེན་པོ་ཟིག་གི་ད་གི་འདི་ཟླ་ཕོགས་ཆི་མོ་ཟིག་རེད་ཟེར་ན། བློན་པོ་ཆེན་པོ་གི་གསོལ་ཐང་ཐོག་དེ་རྒྱལ་བོ་གི་གསོལ་ཐང་གི་གསུམ་ཆ་གཅིག་རེད་ཟེར། རྒྱལ་བོ་གི་ཟླ་ཕོགས་གི་གསུམ་ཆ་གཅིག་བློན་པོ་རེད། བློན་པོ་གི་ལ་ལོ་ཙཱ་བ་དེ་འདྲ་མཚུངས་རེད། ན་རྒྱལ་བོ་གི་གསོལ་ཐང་དང་རྒྱལ་བོ་གི་ཟླ་ཕོགས་ནང་དུ་ཆི་མོ་དེ་རེད་ཟེར་ན། ཁོའི་སྐུ་སྲུང་500་དང་མཚུངས་གི། སྐུ་སྲུང་500་གི་ཟླ་ཕོགས་ལ་རྒྱལ་བོ་གི་ཟླ་ཕོགས་ནི་གཅིག་རེད། དེ་ན་ད་དེ་ཟིག་གི་ཐོག་དེ་ན་ལོ་ཙཱ་བ་གི་ཐོབ་ཐང་ལ་ཁོའི་གོ་གནས་ལ་ཁོ་གི་ཅི་དེ་གི་ད་ཟླ་ཕོགས་ལ་ཚང་མ་ཆི་མོ་ཟིག་ནོ་ཆུ་གུ་ཐུག་ག། བོད་གི་ལོ་ཙཱ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཁོ་དེ་ད་ཕྱོགས་ལྔ་ནས་བཤད་ནི། དུས་ཚོད་ཀྱི་དབང་གིས་ཁྱོད་ད་ར་ཇེ་མང་བཏང་ཇེ་རིང་བཏང་བཤད་རྒྱུ་གི་དུས་ཚོད་དེ་རིང་མེད་གི། དེ་རྒྱུ་མཚན་གྱིས་ན་ཁྱོད་དེ་རིང་ད་རག་པོ་ན་ད་ཕྱོགས་ལྔ་ནས་བཤད། དེ་ན་ད་ཁྱོད་གི་ཆེས་མཐའ་མཇུག་ན་འདི་ཁྱོད་གི་ཕྱོགས་ལྔ་བོ་དེ་ཁོ་འདི་ཕྱིར་ར་ཁྱོད་གི་སྤྱི་དོན་ཐུང་ཐུང་ཟིག་དང་ད་དེ་དེ་རིང་གི་ཁྱོད་འཆད་ཁྲིད་དེ་ཁོ་འདི་མཇུག་སྒྲིལ་རྒྱུ་ཡིན། ད་དང་བོ་ཡིན་ན་ཁྱོད་གི་བཤད་ནོ་ན་དེ་རིང་གི་འཆད་ཁྲིད་གི་ནང་བཤད་ནོ་ཁྱད་ཆོས་དང་བོ་གང་རེད་ཟེར་ན། ལོ་ཙཱ་དང་རང་རྐྱ་འཕེར་བའི་ལོ་ཙཱ་གི་གཞུང་ལུགས་ཕྱོགས་ལྔ་བ་འདི་ཁོ་འདི་ཁྱད་ཆོས་དང་བོ་དྲངས་ནི་རེད། དེའི་ནང་ནས་ན་ཐོག་མར་ན་ད་ལོ་ཙཱ་གི་སྲོལ་བྱུང་ཚུལ། དེ་གི་ནང་ནས་དང་པོ་ཞང་ཞུང་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་བྱུང་ཚུལ། དེ་སྤྱི་ལོ་ནམ་དུ་རེད་ཟེར་ན་སྤྱི་ལོ་སྔོན་གྱི་སྤྱི་ལོ་360་ཐམ་པ་ཡས་མས་རེད། དེ་ནས་ཡིན་ན་ད་ལེགས་སྦྱར་སྐད་དང་ལེགས་སྦྱར་དང་ད་བོད་གཉིས་ཀྱི་བར་གྱི་ལོ་ཙཱ་བྱུང་ཚུལ། དེ་དག་ཁོ་དེ་སྤྱི་ལོ་ནམ་ཡིན་གི་ཟེར་ན་ད་སྤྱི་ལོ་དུས་རབས་བདུན་པ་གི་དུས་དཀྱིལ་ད་དུས་འགོ་ཟེར་བ་དུས་འགོ་ཟེར། དེ་ནང་གི་ལོ་ཙཱ་བ་ད་གི་སང་ད་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་བ་གི་ཐོག་མ་སུ་རེད་ཟེར་ན། ཐུ་མི་སམ་བྷོ་ཊ་རེད། དེ་གི་དེ་དག་ཁོ་དེ་རེད། དེ་ཡིན་ན་ལོ་ཙཱ་གི་གཞུང་ལུགས་བྱུང་ཚུལ་ནང་བཤད་ན། ད་སྒྲ་སྦྱོར་བ་གཉིས་བྱུང་དང་ཟིག། སྒྲ་སྦྱོར་བ་གཉིས་འདི་ཁོ་དེ་ནམ་བྱུང་ཟིག་ཟེར་ན་སྤྱི་ལོ་814་ལོ་བྱུང་དང་ཟིག། དེ་ནས་ད་ས་སྐྱ་ཚང་གི་ལོ་ཙཱ་གི་རིགས་ལམ། དེ་ནས་ལྕང་སྐྱ་ཚང་གི་ལོ་ཙཱ་གི་རིགས་ལམ། དེ་དག་ཁོ་དེ་ཆོ་གི་ཚན་ཆུ་ཟིག་རེད། དེ་ཆོ་གི་དང་བཤད་གི་ནོ་གི་ཁྱད་ཆོས་དང་པོ་རེད། ཁྱད་ཆོས་གཉིས་པ་ཆོ་གི་ན་ལོ་ཙཱ་གི་གཞུང་ལུགས་ཀྱི་ཁྱད་ཆོས་བཤད་ནི་རེད། གཞུང་ལུགས་ཀྱི་ཁྱད་ཆོས་བཤད་གི་འདུག་གོ་དེ་ན་སྤྱི་དང་བྱེ་བྲག་གི་རེ་བཤད་ནི་རེད། སྤྱི་གི་ཁྱད་ཆོས་ཆོ་ཕྱོགས་དགུ་རེ་སྤྱི་དོན་ནས་བཤད་ནི་རེད། དེ་ནས་ན་བྱེ་བྲག་གི་ཁྱད་ཆོས་ཆོ་གི་ཕྱོགས་གསུམ་ནས་བཤད་ཟིག། དེ་རེ་རེ་ཆོ་ད་གོང་ནས་བཙོང་དེ་རེད། དེ་ནས་ན་ཆོ་གི་ལོ་ཙཱ་གི་གཞུང་ལུགས་ལས་བརྟེན་ནས་ལོ་ཙཱ་གི་རྩ་དོན་དང་ཚད་གཞི་བཤད་ཟིག། ད་ལོ་ཙཱ་གི་རྩ་དོན་མཚོན་རྒྱུ་ན་སྒྲ་སྦྱོར་བ་གཉིས་ནང་ནས་བསྒྱུར་གི་རྩ་དོན་གཉིས་ལྟར་ན། འོ་ན་བསྒྱུར་གི་ཚད་གཞི་གསུམ། སྒྱུར་གྱི་ཐབས་ཤེས་ཆེ་བ་གསུམ། སྒྱུར་གྱི་ཐབས་ཚུལ་བྱེ་བྲག་པ་ལྔ། ཡང་ན་ཆེས་ཐ་མ་ནི་སྒྱུར་གྱི་སྒྲིག་སྲོལ་བརྟན་པར་བྱས་པ་དེ་ཚང་མ་ད་ནང་ཆོས་ཀྱི་གོང་ནས་མི་ཚང་ཟིག་རེད། དེ་ནས་གཙོ་བོ་དེ་གི་ས་སྐྱ་ཚང་ལ་འདི་ཤིང་བྱ་སྟེང་གཉིས་ཀྱི་ལོ་ཙཱ་གི་དེ་གི་ཕྱོགས་ཀྱི་ཁྱད་ཆོས་རྣམས་ཆི་ཟིག་དེ་དག་དེ་བ་ཆོས་སྤྱི་དོན་ཟིག་ཚིག་རེད། དེ་བ་ཆོས་བཤད་པ་ན་བཤད་ནོ་གི་གཉིས་པ་མོ་རེད། ད་དེ་རིང་ཆོས་སོང་ནོ་གི་གསུམ་པ་མོ་གང་རེད་ཟེར་ན། བཙན་པོ་གི་གཞུང་ནས་མགོ་མཇུག་བར་གསུམ་དུ་རྒྱབ་སྐྱོར་བླ་མེད་གནང་ནས་ལོ་ཙཱའི་གི་གཞུང་ལུགས་ལ་གཞུང་ལུགས་གཏན་ལ་ཕབ་ཅིང་ཁྲིམས་ཀྱི་ངོས་ནས་ཡོངས་སུ་བཀྲམ་པ་སོགས་དེ་དག་དེ་བ་ཆོས་དང་བཤད་ནོ་གི་གསུམ་པ་མོ་རེད། བཞི་མོ་ཆི་རེད་ཟེར་ན། ལོ་ཙཱ་བ་གི་དཔུང་སྡེ་རྒྱ་ཆེ་ཞིང་གྲངས་འབོར་མང་བ་སོགས། དེ་དག་དེ་ཡིན་ན་གཙོ་བོ་ནི་ཆོས་སྲོང་བཙན་གི་ཡར་སྔོན་གཅིག་བཤད། དེ་ནས་བསྟན་པ་སྔ་དར། བསྟན་པ་ཕྱི་དར། དེ་ག་བཤད་ཡོང་ཟིག་དེ་གི་ནང་ལ་ཆོས་ཤེས་རྒྱུ་ཅི་ཡོད་ནོ། དང་མ་ཏོག་གོ་དེ་བོད་གི་ལོ་ཙཱ་བ་གི་ཆི་ཟིག་གོ་གནས་དང་ཐོབ་ཐང་གི་ཕྱོགས་ནས་ད་ཅིག་བླ་ན་མེད་གི་ཟིག་དེའི་རྒྱུ་མཚན་གི་ད་སངས་རྒྱས་ཆོས་ལུགས་ཏོག་གོ་འདི་ཁྱབ་དར་སོང་ཚུལ་དེ་ཏོག་གོ་དེ་ལ་ཞིག་ད་དེ་རག་ལས་གི་ཟིག་ལོ་ཙཱ་བ་གི་གོ་གནས་དང་ཐོབ་ཐང་ཞིག་གི་ཆེན་པོ་ཡོད་ནོ། དེའི་རྒྱུ་མཚན་གི་ད་ལོ་ཙཱ་གི་མཛད་རྗེས་ཏོག་གོ་འདི་བླ་ན་མེད་པ་ཞིག་གོ་གི་ཟིག་དེ་དང་གཉིས་ཀ་འབྲེལ་བ་ཡོད་གི་ཟིག་ད་ཆེས་ཐ་མ་ཆོས་བཤད་ནོ་གི་ལྔ་མོ་ཆི་ཟེར་ན། ལོ་ཙཱའི་གི་སྒྲིག་གཞི་ཡང་ན་ལོ་ཙཱ་གི་སྒྱུར་གྲྭ་ཟེར་བ་བཙུགས་ནས་ལོ་ཙཱ་བ་གསོ་སྐྱོང་དང་ད་གི་ལས་གནས་ཐོབ་ཐང་གཏན་འབེབས་མཛད་པ། འདི་ལ་ག་ནས་ཡིན་ན་ད་དེའི་སྐབས་དུ་ཁོ་དེ་དང་མ་སྐད་ཟིག་གི་ད་བོད་གི་དུ་ཁོ་འདི་ལོ་ཙཱ་གི་ནང་ཚན་ཡིན་ན་ཁ་གཞུང་ལུགས་ཆགས་ནས་མི་ཚད་གི་དེ་གི་ནང་གི་ད་ཅི་ནི་དོན་དག་བྱེ་བྲག་པ་མང་བ་ཟིག་ད་ཞིག་ཞིབ་ཆ་གི་ད་དང་ཟེར་ན་མ་ལག་ལྡན་ནས་མ་ལག་ཆ་ཚང་ལྡན་ནས་དུ་མོ་དེ་རེད་ཟེར། དེའི་རྒྱུ་མཚན་གྱིས་ན་ད་བོད་ལ་ལོ་ཙཱ་གི་གཞུང་ལུགས་ཡོད་ནི་མི་ཚད་གི་ད་དོན་དག་གཞན་པ་མང་ལ་ཀ་ནས་ཞིབ་ཕྲ་ལ་ཀ་ནས་ཞིག་གི་ད་ཞིག་ཆ་ཚང་རེད། དུང་ངུ་གི་རྨང་གཞི་ལ་ཀ་ནས་ད་བོད་ལ་ཅི་ན་སངས་རྒྱས་ཆོས་ལུགས་དུ་ཁོང་དེ་ད་ཅི་ཟེར་གོ་ནི་སངས་རྒྱས་ཆོས་ལུགས་དུ་ཁོང་དེ་ད་འདི་ག་དར་སོང་ཟིག་ད་ནི་འདུག་དེ་གང་བསྟན་ཟེར་ན་ལོ་ཙཱ་བསྟན་ཟིག་འོ་ད་དོན་དག་འདི་ལོ་ཙཱ་གི་ཅི་ཟེར་གོ་ནི་ན་ད་བོད་གི་ལོ་ཙཱ་གི་བྱས་རྗེས་ཕུལ་དུ་བྱུང་བ་ཞིག་རེད།